སྟོན། ཁོང་ཚོ་ལ་ཌེ་མོ་སྟོན། ཇར་སི་གང་ག་ཡོད་རེད་ཡོ། ཇར་སི་དང་ཇར་སི་དང་ལོང་ལཱས་ཊིང་ཡོད་ལ་ནི་ཁོང་ཚོ་ཌེ་མོ་སྟོན་ག་འགྲོ། སེ་ལིང་རྒྱག་སའི་སྐོར་རྒྱག་སེ་ལིང་ལྡི་ལི་ན་མང་ཆེ་འགྲོ་སྐོར་རྒྱག་རྟག་པར་རེ་ཤི་ཡར་འདུག་སེ་སྐོར་རྒྱག་འགྲོ་ཡོ། ཧོལ་སེལ་བཙོང་བ། ཡིན་ནའི་ཚང་མས་རི་སི་པོན་སི་སྤྲད་ཀྱི་མི་འདུག་ག་ཅི་ན་ན་ཁོང་ཚོ་གི་ཨེགས་ཊེན་ཤན་བྱེད་ཡ་དེ་ཚོ་མི་གིས་བྱེད་དགོས་ར། ང་ཚོའི་གི་སེན་མོ་དེ་ཚང་མ་ད་མི་བྱེད་དགོས་མ་རེད། ད་སྔོན་ནས་བཟོས་ཚར་རྒྱུ་རེད། དེ་ཡང་དུས་ཚོད་སྤྲད་ཚར་རྒྱུ་རེད། ནི་ང་ཚོའི་ཁེ་ལས་ཁོང་ཚོ་པས་བྱ་རེ་བྱེད་དགོས་ར། འོང་འདི་གི་ད་ནི་ཁོང་ཚོ་ཞུ་ཞུ་འདི་བྱེད་ཀྱི་འདུག་ཨེག་སེབ་བྱེད་ཀྱི་འདུག་ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་འདུག་སྟེ་ཨུ་ཊོ་པི་ཡན་གྱི་དེ་ཚོང་ཁང་ལ་ཡོད་རོ། ཨ་ནི་དབང་ཕྱུག་ལགས་མཉམ་དུ་ཡོད། ཨ་ནི་དབང་ཕྱུག་ལགས་ངས་དྲི་བ་དྲིས་ལན་འདུག་སེ་དྲི་བ་བྱིན་སོང་རོ། རེད། ཨ་ནི་དང་པོ་དེ་ལ་དབང་ཕྱུག་ལགས་ཁྱོད་རང་གི་ངོ་སྤྲོད་རུ་བྱིན་ཅིག་ངའི་མིང་ལ་དབང་ཕྱུག་ཡིན། ཨ་ནི་ང་རང་ད་ལྟ་ལྡི་ལི་ལ་ད་པྲེ་སི་ཨོན་ནེལ་སི་དེ་སི་ཊོར་དེ་སྒོ་ཕྱེ་ནས་དེ་ད་ཚོང་རྒྱག་ལ་བསྡད་དེ་ཡོད། ཨ་ནི་ད་ངེད་ཀྱི་དྲི་བ་དང་པོ་འདུག་དེ་ག་རེ་ཡིན་ལབ་ན་ཡོད་ཨ། ཁྱོད་རང་གི་ག་རེ་ཟ། སེན་མོ་གི་ཚོང་དེ་འགོ་བཙུགས་འདུག་ར། འོ་དེ་ག་དུས་འགོ་བཙུགས་རེད་ཟེར། སེན་མོ་ཚོང་དེ་ང་ཚོ་ག་དུས་འགོ་བཙུགས་ལབ་ན་སྤྱིར་བཏང་ད་ལོ་གཉིས་སྔོན་རེད། ལོ་གཉིས་སྔོན་རེད། དང་པོ་ང་ཚོ་སེན་མོ་ཚོང་དེ་ག་འདྲས་འགོ་བཙུགས་ལབ་ན། དང་པོ་ང་ཚོ་སི་ཊོར་དུ་དམིགས་བསལ་གང་ཡང་ཡོད་མ་རེད། ཡོ། དེ་འདྲས་རེད། སི་ཊོར་དུ་གང་ཡང་དགོས་ཤོག་མ་རེད། ང་ཚོ་བས་ང་ཚོ་ཨ་འདྲས་འགྲོ་ཤོག་སྒམ་ཤོག་དེ་འདྲས་འགྲོ་ཤོག་དེ་འདྲས་རེད་ནང་ལ་སེན་མོ་བླུགས། ཨ་ནི་ང་ཚོ་ལྡི་ལི་དང་ལྡི་ལི་ན་སེ་ལུན་རྒྱག་ས་ཡོད་ར། ད་ཁོང་ཚང་མ་ཨེགས་ཊེན་ཤན་བྱེད་དགོས་ར། ང་ཚོ་དེ་པྲེ་སི་ཨོན་ནེལ་ར། ད་པྲེ་སི་ཨོན་ནེལ་དེ་ཨེགས་ཊེན་ཤན་དེ་ཁ་ཁ་ར། རེད། ཡིན་ནའི་ཨ་ནི་སེ་ལུན་དེ་བར་འགྲོ་ང་ཚོ་གི་ད་སེན་མོ་དེ་ཁྱེར་ཁོང་ཚོ་ལ་ཌེ་མོ་སྟོན་ག་འགྲོ་ཡ་ཆོག་ཨོ་ཨ་ནི་ང་ཚོའི་ཅ་ལག་དེ་ཡོད། ཅ་ལག་དེ་སྟོན། ཁོང་ཚོ་ལ་ཌེ་མོ་སྟོན། ཇར་སི་གང་ག་ཡོད་རེད་ཡོ། ཇར་སི་དང་ཇར་སི་དང་ལོང་ལཱས་ཊིང་ཡོད་ལ་ནི་ཁོང་ཚོ་ཌེ་མོ་སྟོན་ག་འགྲོ། སེ་ལུན་རྒྱག་སའི་སྐོར་རྒྱག་སེ་ལུན་ལྡི་ལི་ན་མང་ཆེ་འགྲོ་སྐོར་རྒྱག་རྟག་པར་རེ་ཤི་ཡར་འདུག་སེ་སྐོར་རྒྱག་འགྲོ་ཡོ། ཧོལ་སེལ་བཙོང་བ། ཡིན་ནའི་ཚང་མས་རི་སི་པོན་སི་སྤྲད་ཀྱི་མི་འདུག་ག་ཅི་ན་ན་ཁོང་ཚོ་གི་ཨེགས་ཊེན་ཤན་བྱེད་ཡ་དེ་ཚོ་མི་གིས་བྱེད་དགོས་ར། ང་ཚོའི་གི་སེན་མོ་དེ་ཚང་མ་ད་མི་བྱེད་དགོས་མ་རེད། ད་སྔོན་ནས་བཟོས་ཚར་རྒྱུ་རེད། དེ་ཡང་དུས་ཚོད་སྤྲད་ཚར་རྒྱུ་རེད། ནི་ང་ཚོའི་ཁེ་ལས་ཁོང་ཚོ་པས་བྱ་རེ་བྱེད་དགོས་ར། འོང་འདི་གི་ད་ནི་ཁོང་ཚོ་ཞུ་ཞུ་འདི་བྱེད་ཀྱི་འདུག་ཨེག་སེབ་བྱེད་ཀྱི་འདུག་འོང་འདི་བྱས་ད། ནི་རྗེས་ལ་རྗེས་ལ་ནི་ཁ་ཤས་ཀྱིས་སྦྱིན་བདག་ཁ་ཤས་ཀྱིས་འདི་ལབ་འདུག་གལ་སྲིད་ངའི་ཧོལ་སེལ་རང་སོ་ལག་པ་ནས་ཅ་སེན་མོ་འདི་ཚོ་ལེན་སོང་ན་ཨ་ནི་ག་འདྲས་སེ་ཡིད་ཆེས་དགོས་རེད་ལབ་ཡ་ཅོ། ཁོང་ཚོ་ཁ་ཤས་ནི་ཨེ་ཌེ་རེ་སི་བརྟན་པོ་ཡོད་མ་ར། ད་ང་ཚོ་ཁ་ཤས་ནི་གཅིག་གལ་སྲིད་ཁྱོད་རང་ལ་ཚོང་ཁང་འགྲོ་གཅིག་སི་པེ་སི་ཕིག་གཅིག་ཚོང་ཁང་ཞིག་ཡོད་སོང་ན་ཨ་ནི་རྗེས་མ་ཁྱོད་རང་ཧོལ་སེལ་ལེན་སོང་ན་ལས་ས་ཨེ་ཌེ་རེ་སི་དང་རང་ལས་འདི་ནས་ཁྱེར་ཆོག་ཆོག་ར། ད་ཨེ་ཌེ་རེ་སི་ཁྱེར་དགོས་ཤིག་མེད་སོང་ན་ཨ་ནི་ད་ལྟ་ཁྱོད་ཚོ་གི་ཧོལ་སེལ་ང་ཚོ་ལག་པ་ལེན་འདི་ནས་ཕོན་ནམ་བར་ད་དེང་སང་ཡིད་ཆེས་མི་འདུག་ག་ཡིན་ནས་འོང་དེ་བྱས་ཁོང་ཚོ་གི་ནི། ཁྱེད་རང་ཚོ་ཨེ་ཌེ་རེ་སི་བརྟན་པོ་མི་འདུག་འགྲོ་ཅིག་འོང་དེ་འདྲས་ཀྱི་ཐུ་རུ་ནི་ང་ཚོ་གི་ད་ག་ལོ་ད་སི་ཊོར་སྒོ་ཕྱེ་འོ་ཁེ་ཇོ་ད་མ་ཕྱེ་རང་ཕྱེ་ཕྱེ་ཅལ། དང་ཤོས་དེ་བ་ལ་ང་ཚོ་སེན་མོ་ཁོ་ར་ཁ་ཚང་ཁོ་ར་ཁྱི་སེ་ལུན་དུ་སྐོར་ར་རྒྱབ་བྱེད་དུས་རི་སི་པོན་སི་རག་གོ་མ་རེད། རྗེས་ལ་ནི་ང་ཚོ་གི་ད་ལྟ་ཀམ་ལ་ན་གར་ད་ལྟ་མེག་ཌི་གི་སའིཌ་ལ་འདི་ཚོང་ཁང་ཅིག་ཕྱེ། འདི་ལ་ནི། 2023། 23 ཡིན་ཙམ། འོ་འདི་ལ་ཕྱིར། 23 ཆེ། 23 ནས་ཅིག་ང་ཚོ་ཕེ་ལ་ཚོང་དུ་འདི་རྒྱ་རེད། ཕེ་ལ་ཡང་རི་སི་པོན་སི་ད་ད་ལྟ་ཨེམ་ཌི་སྒོ་ཕྱེ་དེ་ཡོད་ར། ད་ད་ལྟ་ཨེམ་ཌི་དང་ཕེ་ཙི་སུན་ད་ལྟ་ཨེམ་ཌི་ལ་པད་དུ་ག་ར་རི་སི་པོན་སི་དེ་ཡག་ག་ཤུགས་ཆེ་དུ་ཡོད། ཨ་ལས། འོ་འདི་ལས་ཕུལ། ལགས་སེ། ཨ་ནི་ཁ་ལོ་ད་ད་ལྟ་སེན་མོ་གི་ཚོང་དེ་ལ་ད་སེན་མོ་ནང་ལོགས་ལ་ད་ཨོབ་ཤན་སི་ག་རེ་མང་ལོས་རེད་ཀྱང་། སེན་མོ་ནང་ལོགས་ཨོབ་ཤན་སི་ཡ་ཨོབ་ཤན་སི་ཡོད། ཨོབ་ཤན་ག་རེ་ག་རེ་ཡོད་ལབ་ན་ད་ལྟ་སེན་མོ་ལཱར་ཇི། སེན་མོ་ཆེ། སེན་མོ་ཆུང་ང་། སེན་མོ་འབྲིང་ང་། སེན་མོ་ཆུང་ཤོས། སེན་མོ་ཆུང་ཤོས་ལབ་ན་ད་སེན་མོ་ཆུང་ཤོས་དེ་བུ་མོ་ལོ་4་5་སེན་མོ་བུ་མོ་ཆུང་ཆུང་དེ་འོ་དེ་འདྲའི་ཆེད་དུ་ཡོད་རེད། སེན་མོ་བད་ཆུང་ཆུང་དེ་འདྲ་ཡོད་རེད། མཉམ་དུ་སེན་མོ་རྐང་པ་ལ་གོན་ཡ་བའི་སེན་མོ་ཡོད་རེད། རྐང་པ་ལ་གོན་ཡ་བའི་ཡོད་རེད། ནི་སེན་མོ་འོ་དེ་ཨོབ་ཤན་ད་ད་ག་རང་འགྲོ་རེད། ཆེ་ཆུང་ང་མི་ཌི་ཡམ་ཆུང་ཤོས་ཨ་ནི་རྐང་པ་ལ་གོན་ཡ་སེན་མོ་འོ་དེ་འདྲ་ཡོད་རེད་ཨོབ་ཤན། ལགས་སེ། ཨ་ནི་ཁ་ལོ་ད་ཁྱོད་རང་ཚོ་ད་ལྟ་འདི་ཨུ་ཊོ་པི་ཡན་ཚོང་ཁང་འདི་ཡོད། ཨེམ་ཌི་ལ་བཙུགས་ནས་པབ་ལིག་ལ་འོ་རེད་ད་ཀ་སི་ཊོ་མར་གྱི་རི་སི་པོན་སི་ག་འདྲ་འགྲོ་སླེབས་འདུག་རི་སི་པོན་སི་ལ་ཡ་རི་སི་པོན་སི་ཡག་པོ་འདུག་ཡག་པོ་སླེབས་འདུག་ཡག་པོ་སླེབས་འདུག་ཨ་ལས་ག་འདྲ་རེད། ཀ་སི་ཊོ་མར་ག་རེ་བོད་པ་གཅིག་པོ་རེད་ཡ་རྒྱ་གར་ག་འདྲ་རེད། ཀ་སི་ཊོ་མར་བོད་པ་ཡོད་རེད། རྒྱ་གར་ཡོད་འདུག་ ཨ་ནི་North East Side ནས་འདུག། North East རྒྱ་གར་བ་རེད། North East ལ་མ་རེད། རྒྱ་གར་དང་རྒྱ་གར་སོ་སོ་དེ་ཁོང་ཚོ་གི་ཡང་tribe ཁ་ཁ་རེད། ཡང་དེ་ལུགས་ཁ་ཁ་རེད་ཡང་། ཡང་ཏག་ཏག་ལབ་རེད། ཡང་བཀའ་ཟུར་གྱིས་དྲིས་པ་ཡིན། རེད་རེད། ང་ཚོས་ག་རེ་North East དེ་ང་ཚོ་བོད་དེ་གཅིག་རྒྱ་གར་ནང་བརྩིས་མེད་པ། ག་ཡེ་མ་brother དེ་ཚོ་ང་ཡང་གཅིག་པ་གཅིག་པ་ཚོར་ས་རེད། ཡང་ད་བཀའ་ཟུར་མེད་དུ་ཕྱིན་མོ། འོ་ད་འོ་འདི་རེད་ད་མང་ཆེ་རྒྱ་གར། མང་ཆེ་ད་ཁྱེད་རང་ཚོ་ད་ཁ་ལོ་ད་ལྟ་འདི་ལ་མཉེས་པོ་གནང་ཤོས་རུ་སུ་རེད། མང་ཤོས་དགའ་ཤོས་རུ་ཅིག་ཡོད་ར། ནེལ་གྱི་business དེ་ལ། བོད་པ་བུ་མོ་དེ་ཚོ་དགའ་བོ་བྱེད་ཀྱི་འདུག་མང་ཆེ་དགའ་བོ་བྱེད་ཀྱི་འདུག་ཡ། ཨ་ནི་ཁོང་ཚོ་ཡང་རོགས་པ་ཡག་པོ་བྱེད་ཀྱི་འདུག་སཔོར་ཊི་ཡག་པོ་བྱེད་ཀྱི་འདུག་ཁ་ཤས། ང་ཚོ་བོད་པ་གཅིག་པ་ལ་ཡིན་ར། ཁ་ཤས་ཡང་ང་ཚོ་ད་ང་ཚོ་སློབ་གྲྭ་ཧོམ་སི་ཐོན་རྒྱུ་རོ། མོ་སི་ལི་ཧོམ་སི་ཡིན་དུས། ཁྱིམ་ཚང་ནས། ཨོ་ཁྱིམ་ཚང་ནས་རོ། ཨ་ནི་ཁྱིམ་ཚང་བུ་ཁ་ཤས་ལས་ཨོ་ད་ང་ཚོ་སཔོར་ཊི་རོ་བྱེད་ཀྱི་ཡག་པོ་འདུག་ཡ། དཔེ་ཡག་པོ་དཔེ་ཡག་པོ་འདུག་དཀོན་མཆོག་ང་ཚོ་ཁ་བོད་པ་བོད་པ་གཅིག་པ་ལ་ད་ཁྱིམ་ཚང་ནང་གཡུག་ཞུ་རོ། བོད་པ་གཅིག་པ་ད་རྒྱབ་སྐྱོར་བྱེད་དུ་ཚང་མ་ཐུགས་རྗེ་ཆེ་ལབ་རོ། ཡ། ཁྱིམ་ཚང་ལ་ནི་ཆུང་ཆུང་ཅིག་རོ། ད་བོད་པ་གཅིག་པ་ལ་ནི་ཡ་དེ་ལེན་གི་འདུག་ད་དུང་མང་ཙམ་རྒྱབ་སྐྱོར་གནང་རོགས་བྱེད་ལབ་རོ། ཨ་ནི་འདི་ལོག་དྲན་སོང་། ད་ལྟ་ངེད་ཀྱིས་ཁྱེད་རང་ང་བརྙན་ཐུང་མང་པོ་མཐོང་སོང་རོ། ཁྱོད་ཚོ་གིས་འདི་ལེན་གི་འདུག་ག་ལེ་རེད། ཧོལ་སེལ་སྒང་ལ་བཙོང་གི་ཡོད་ལེ་འདུག་སེ་མོ་དེ། འདི་འོན་ཏེ་སྐོར་ཏོག་ཙམ་བཤད་རོགས་བྱེད། ཧོལ་སེལ་དེ་ང་ཚོ་གི་ག་རེ་ལབ་ན་སྤྱིར་བཏང་ཧོལ་སེལ་ང་ཚོ་གལ་སྲིད་ཚད་གཞི་ཡོད་རེད་ཡོ། ཨ་ལས། རྒྱ་གི་སྒང་ལ་ད་དེ་རུ་དེ་ཉོ་ཡ་གི་གལ་སྲིད་རྒྱ་སྒང་ལ་ཁྱོད་རང་ཉོ་ཡ་ཡིན་ན་ང་ཚོ་ཧོལ་སེལ་སྤྲོད་དགོས། ཧོལ་སེལ་དེ་ནི་ང་ཚོ་གི་ཀེ་ཊ་ལོག་དང་གང་ཟག་ཡོད། ནི་ད་སྤྱིར་བཏང་བོད་པའི་ནང་ད་ང་ཚོ་ཡོད་རེད་ད། བོད་པ་ནང་སེ་མོ་དེ་ཚོང་ཁང་སྒོ་ཕྱེ་ཡ་འགྲོ་དང་བོད་པ་ཁ་ཤས་ཡང་ཨའི་ཌི་ཡ་ཞིབ་ཞིབ་མེད་མགྱོགས་དེ་འདྲས་འདུག་སེ་མོ་སྒང་ལ། འོང་དེ་འདྲས་གང་ཡིན་སོང་ན་དེ་འདྲས་སྒང་ལ་ཡང་ང་ཚོ་གི་ཏིས་ཁ་ལ་ཏིས་ནོ་ལེཇ་སྤྲད་ཡ་བྱུང་། ནོ་ལེཇ་ཡང་ང་ཚོ་ཡ་ཞིབ་ཞིབ་དེ་ཡོད་མ་རེད། ཡིན་པས་ནས་ང་ཚོའི་ངོས་ནས་ད་ཧ་གོ་རྒྱུ་དང་ད་ཤེས་རྒྱུ་ཞུ་ར་འོང་དེ་ཕར་ཤེར་བྱེད། ང་ཚོ་བོད་པ་ང་ཚོ་ད་ང་ཚོ་Press On Nail Store དེ་ང་ཚོ་ད་ལྟ་MT ལ་MT ལ་མ་རེད། ལྡི་ལི་ཁོ་རང་ལ་ཚར་དང་པོ་རུ་ཡིན་གྱི་ཕལ་ཆེར། རྒྱ་གར་ནང་ལ་དམིགས་བསལ་སི་ཊོར་འདི་ཡོད་མ་རེད། གལ་སྲིད་Press On Nail Store བཙུགས་སོང་ན་ཡ་ར་ཁོང་ཚོ་ཚང་མ་བཙུགས་དགོས་ཡོད་མ་རེད་ད། ད་ཚར་དང་པོ་ང་ཚོའི་རེད་ད། དེ་ཡང་ང་ཚོ་བོད་པ་གཅིག་བྱེད་རྒྱུ་རོ། ཨ་ནི་འདི་ག་ལ་Press On Nail ཉོས་སོང་ན་ཨོན་ལའིན་ཉོས། ཨོན་ལའིན་མོ་ཞིག་ཞུ་རག་མ་རག་སོང་ནས་རག་རྒྱུ་དེ་ཚོ་གོང་ཁེ་བོ་གཅིག་ཅིབ་སོ་དེ་ཀོ་ལི་ཊི་ཡག་པོ་མེད་རྒྱུ་དེ་འདྲ་ཡོད། སྒོར་མོ་200 300ལ་བད་ཐོག་24 25འདི་འདྲ་དོ། འོང་ནི་རེད་རག་འགྲོ་དེ་འདྲ་ད་ཆོག་ཡག་པོ་ཡོད་མ་རེད། དེ་ང་ཚོ་ཚང་མ་གི་ལག་པས་བཟོས་རྒྱུ་བྱས་ཨ་ནི་དེ་གོ་ནས་གོ་ནས་རི་ཡུ་སི་བྱས་ཡོད་ར། ཨ་ནི་འོང་དེ་ལབ་རེད། ཁྱོད་རང་ཚོ་གང་ལས་ཀ་བྱེད་མཁན་འགྲོ། ཨ་ནི་ཡོང་ང་ཚོ་ག་རེ་ལབ་ན་ད་དེ་ཧོལ་སེལ་དེ་ག་འདྲས་སྤྲད་དགོས་ལབ་ན་ང་ཚོ་སོ་སོ་ལ་ཡོད་ར་ཊིམ་ཁོ་ར་ཡོད་ར་ཡོད། ཨ་ལས། ཊིམ་ཁོ་ར་ཡོད་རེད། ཕ་ནི་བཟོས་བོད་པ་རྒྱ་གར་དེ་ཚང་མ་ཊིམ་བཟོས་ཨ་ནི་ཊིམ་བཟོས་ཁོང་ཚང་མས་བཟོས་ནས་ང་ཚོ་སུ་ནི་ཨིམ་པོར་ཊི་བྱེད་དགོས་རེད། ཨ་ལས། འོ་འདི་འདྲས་རོ་རེད། འདི་ག་རེ་ཁྱེད་རང་ལག་པ་ཡོད་ཀྱི་དེ་སུ་གི་དེ། འདི་ང་ག་ལ་ན་ང་ཚོ་ག་ལ་ན་ད་ལྟ་ང་ཚོ་གི་ད་བོད་པ་ནང་ལོགས་ལ་ང་ཚོ་འདི་ཡོད་ར་ད། སུ་བི་ཛི་ནེ་སི་སི་ཊར་ཊི་བྱེད་ཀྱི་ཡོད་ན། ང་ཚོ་གི་པེ་ཀིང་འདི་ཡོད། པོ་རོ་ཕེ་ཤ་ནལ་ཧེན་ཌི་མེ་ཌི་རེད་ཡོད་དེ་ཚང་མ་གཅིག་ཨ་ནི་པེ་ཀེ་ཇི་ཨེན་ཌི་ཤི་པིང་དེ་ཚང་མ་ང་ཚོ་གི་གལ་སྲིད་ཧོལ་སེལ་ང་ཚོ་ལག་པ་ལེན་སོང་ན་ང་ཚོ་གི་དེ་པེ་ཀེ་ཇི་ཚང་མ་ང་ཚོའི་ངོས་ནས་བྱེད་ཀྱི་རེད་ཚང་མ། ཨ་ནི་one step service solution སི་ཊེབ་ནང་སོ་ལུ་ཤན་ག་རེ་ག་རེ་དགོས་ཡོད་མེད་ང་ཚོ་ཚང་མ་དེ་ཚང་མ་ང་ཚོ་སོ་ལུ་ཤན་སྟོན་དགོས་རེད། ཚང་མ་ག་འདྲས་སུ་དགོས་ཡོད་མེད། ཨ་ནི་གལ་སྲིད་ཁྱོད་རང་ཚོར་ད་ངའི་བརྙན་ཐུང་གཟིགས་མཁན་ཡང་ཕྱི་རྒྱལ་ཁག་ནས་མང་པོ་ཡོད་རེད་བ། ཕྱི་རྒྱལ་ཁག་ནས་ཁྱོད་ཚོ་འབྲེལ་བ་བྱེད་ན་ཨ་ནི་ཁྱོད་ཚོ་ག་འདྲ་འགྲོ་ཡིན་ན། ཡ་ང་ཚོས་ཀྱི་ནི་ངེད་ཀྱི་ད་ལྟ་འདི་ནང་ལ་ཁ་པར་འདྲ་བཞག་ར། ཁ་པར་འདྲ་བཞག་ན། ཁ་པར་འདྲ་བཞག་ཨ་ནི་འབྲེལ་བ་ཁ་ཐུག་བྱེད་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་འདི་ཚང་མ་ང་ཚོས་ཀྱི་ནི་ཁ་པར་འདྲ་ཐུག་དང་ཕོན་ཐུག་ལགས་སེ་ལགས་སེ། ད་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་ཁྱོད་རང་ཚོ་ཕྱི་རྒྱལ་ཁག་ནས་ཡོད་ན་ར་ཁྱོད་ཚོ་ནེལ་གྱི་སེ་མོ་གི་བི་ཛི་ནེ་སི་བྱེད་འདོད་འགྲོ་ཡོད་ན། ཨ་ནི་ང་ཚོ་བོད་པ་རང་རེད་ཤག་ཁོང་ཚོ་གི་ཧོལ་སེལ་སྒང་བཙོང་གི་འདུག་ད་ག་ནང་བཞིན་ལས་བྱེད་ཚང་མ་ད་ཁོ་རང་ཚོ་ངོས་ནས་རེད་ཤག་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་མཐའ་མ་དེ་དུས་ཀྱི་དྲི་བ་དེ་འདི་ཡིན་རོགས། ཁྱོད་རང་གིས་ད་ལྟ་འདི་ལ་ཨོ་ཊོ་པེ་ནང་ཚོང་ཁང་ཅིག་བཙུགས་ཚུར་རོགས། དེ་མིན་ཚོང་ཁང་གཞན་པ་འགྲོ་ཡོད་ན། ཡོད་རེད། ང་ཚོས་ད་ལྟ་ལྡེ་ར་ལྡུན་ལ་ང་ཚོས་ད་འདི་བྷི་རེན་ཌི་དེ་མར་ཝོལ་ཅིག་བྱས་ཡིན་པ། ཨ་ལས་ལྡེ་ར་ལྡུན་ལ་བྱས་རེད། ཨོ་ཊོ་པེ་རང་ཡོད་རེད་རེད་མེད་ད་ག་རང་ལ་ལྡེ་ར་ལྡུན་ལ་ཅིག་བྱེད་དགོས་བསམ་སོང་། ཁ་ཆེན་ལྡེ་ར་ལྡུན་ལ་ད་ལྟ་ཡང་Press On Nail གང་རེད་མི་འདུག་དམིགས་བསལ་འགྲོ་ཚོང་ཁང་མི་འདུག་འོང་དེ་ང་ཚོ་ཝོལ་བྱས་ཀྱི་འཆར་གཞི་ཡོད། ཨ་ནི་དེ་ནི་ཅིག་ལས་ཀྱི་མཐའ་མ་ཅིག་ཨ་ནི་ད་མཐའ་མ་ལ་དམིགས་བསལ་ལ་ད་ད་འདྲེ་རུ་རེད་ཤག་ཨ་ནི་སྤྱིར་བཏང་འདི་ལ་འོ་བསམ་སོང་། ད་མེན་གཙོ་བོ་དེ་ང་ཚོ་ པྲེ་སི་ཨོ་ནི་ཡན་སི་ཊོར་འདི་ད་ང་ཚོའི་བོད་པའི་ནང་སུ་གི་ཧོལ་སེལ་ལེན་ག་ལེན་ཡིན་ནའི་ཁོ་བྱེད་ནི་ང་ཚོ་ལ་ནི་ཁ་པར་ཨང་གྲངས་ནི་ངས་བར་བཞག་གི་ར། ང་ཚོ་འབྲེལ་བ་གནང་རོགས་གནང་། ཨ་ནི་དམིགས་བསལ་དེ་འདྲའི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད་ཡོ། ང་ཚོའི་ངོས་ནས་ནི་ཁྱེད་རང་ཚོ་ནི་སུས་ལེན་གྱི་ཡོད་ནའི་དེ་ལ་ནི་གོང་ཡིན་ནའི་རེད། ད་ཚང་མ་གང་ཅིའི་ཐོག་ནས་ང་ཚོ་གི་ནི་དེ་ཡག་པོ་ཞིག་སྟོན་ཡག་གི་བྱས་དེ་ཡོད། ལགས་སེ། ཨ་ནི་དབང་ཕྱུག་ལགས་ཐུགས་དགའ་པོ་བྱུང་སོང་། ཨ་ནི་དངོས་གནས་འོ་ར་རྒྱབ་སྐྱོར་གནང་རོགས་བྱེད་ལས་ར་ཨུ་ཐོ་པི་ཡན་ལ། ཨ་ནི་ཁོ་རང་གི་ཡུ་ཊུབ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཁོ་ཡ་རབས་ཀྱི། སུ་ཐུགས་རྗེ་གནང་།